སྨན་པ་སྐུ་ཞབས་ཌ་རི་ལོ་གོ་ཞུ་བ་དེ་ནི་ཨི་ཐོ་པི་ཡའི་གྲོང་ཁྱེར་ཧི་མོ་ར་ནང་གྲགས་ཆེ་བའི་སྨན་པ་ཞིག་ཡིན་པ་དང་། དེང་སྐབས་ཨི་ཐོ་པི་ཡའི་གྲོང་ཁྱེར་ཊི་གྷི་རེ་ནང་དྲག་ཟིང་འཁྲུག་འཛིང་མང་བའི་དོན་རྐྱེན་ཁག་ལ་བརྟེན་ནས་སུ་དཱན་ནང་བྲོས་བྱོལ་དུ་བསྐྱོད་དགོས་བྱུང་བའི་རྗེས། སྐྱབས་བཅོལ་བ་རྣམས་གནས་སྡོད་བྱེད་ཡུལ་ཧ་ཤ་པ་ཟེར་བའི་ཟློས་གར་དེའི་ནང་ཁོང་དང་བྲོས་བྱོལ་དུ་སླེབས་པའི་ལས་རོགས་ཚོས་འཕྲལ་སེལ་གྱི་སྨན་ཁང་ཞིག་བཙུགས་ཡོད་པ་རེད། ብምልክታት ትገብሮ። ང་ཚོ་འདིར་འབྱོར་བ་དང་མི་མང་ཚོར་སྨན་བཅོས་ཀྱི་དགོས་མཁོ་ཁག་བསྒྲུབ་རྒྱུའི་སྨན་ཁང་ཞིག་དགོས་གལ་ཆེ་བ་ཚོར་སྣང་བྱུང་བ་ནང་ལྟར། ང་ཚོར་ཨལ་ཁ་དི་རིབ་མངའ་སྡེ་སྲིད་གཞུང་གིས་དང་ཐོག་འགོ་འཛུགས་བྱ་རྒྱུར་རྨང་གཞིའི་མཐུན་རྐྱེན་དང་སྨན་ཁག་ཅིག་མཁོ་སྤྲོད་བྱས་བྱུང་། ཡིན་ནའི་སྨན་དེ་ཚོའི་ནང་གློ་ནད་ཊི་བི་ནད་གཞི་དང་སྙིང་གི་ན་ཚ། མངལ་ནད་གཅིན་སྙིའི་ན་ཚ་དང་ད་ག་ནང་བཞིན་ནད་གཞི་བརྟག་དཔྱད་བྱེད་ཡུལ་སོགས་མེད་པའི་རྐྱེན་གྱིས་ཕྲན་བུ་དཀའ་ངལ་འཕྲད་ཀྱི་འདུག། སྐྱབས་བཅོལ་བའི་ཟློས་གར་དེའི་ནང་ད་ལྟའི་ཆར་སྐྱབས་བཅོལ་བ་མི་གྲངས་16000་ཙམ་ཞིག་འབྱོར་ཡོད་པའི་ནང་ནས་བརྒྱ་ཆ་70་ཙམ་ཞིག་ཕྲུ་གུ་དང་བུད་མེད་ཡིན་པ་ཐོ་གཞུང་ནང་གསལ་སྟོན་བྱས་འདུག། འཕྲལ་སེལ་སྨན་ཁང་གི་ལས་བྱེད་པ་ཚོས་བརྗོད་པར་བྱས་ན། སྐྱབས་བཅོལ་བ་ཕལ་ཆེ་བ་གློ་བུར་ཐོལ་རྒྱག་བྲོས་བྱོལ་དུ་འགྲོ་དགོས་བྱུང་བར་བརྟེན། རང་གི་དགོས་མཁོའི་སྨན་སོགས་འཁྱེར་ལོང་བྱུང་མེད་པའི་སྐོར། እወ፣ ማለት ካብ ትግራይ፣ ማለት ካብ ምዕራባዊ ትግራይ። ཧོ་མེ་ར་ས་གནས་དང་མིག་དཱ་ར། བ་ར་ཁར་དང་ནུབ་ཊི་གྷི་རི་ཕྱོགས་ནས་ཡོང་མཁན་མང་པོ་ཞིག་ལ་ལྷན་སྐྱེས་སྲིན་འབུ་འཁྲུགས་པའི་ནད་དང་། ད་ག་ནང་བཞིན་གློ་ནད་ཊི་བི་དང་ཁྲག་ཤེད་ནད་གཞི་ཡོད་མཁན་རིགས་ལ་ད་ལྟའི་ཆར་སྨན་མེད་པའི་དཀའ་ངལ་ཕྲན་བུ་འཕྲད་ཀྱི་འདུག། ብዙሓት ህዝቢ እዩ ናብዚ። ཨི་ཐོ་པི་ཡ་ནས་ཡིན་པའི་སྐྱབས་བཅོལ་བ་དེ་དག་གི་འཕྲོད་བསྟེན་དང་འབྲེལ་བའི་དཀའ་སྡུག་སེལ་རྒྱུའི་སླད། རྒྱལ་སྤྱིའི་ནང་དང་སུ་དཱན་ནང་ཡོད་ཚོགས་སྡེ་ཁག་གིས་རོགས་རམ་གང་ཡོང་བྱེད་ཀྱི་ཡོད་པ་དེའི་ཁར། ཕྱི་རྒྱལ་ཡུལ་གྲུ་ཁག་ནས་རོགས་རམ་འཚོལ་ཐབས་བྱེད་ཀྱི་ཡོད་འདུག། خلال تداخلنا معهم لاحظنا ང་ཚོས་སྐྱབས་བཅོལ་བ་ཚོའི་འཕྲོད་བསྟེན་ཐོག་ལས་ཀ་མང་པོ་བྱས་པའི་ཉམས་མྱོང་ལ་གཞིགས་ན། སྐྱབས་བཅོལ་བ་མང་པོར་ཚབས་ཆེའི་ནད་གཞི་ཡོད་མཁན་ཡང་མང་པོ་ཡོང་གི་འདུག། ང་ཚོས་རྒྱལ་སྤྱིའི་རོགས་རམ་ཚོགས་པ་ཁག་ལ་སྨན་དང་འཕྲོད་བསྟེན་གྱི་མཐུན་རྐྱེན་ཁག་རག་ཐབས་བྱས་ནས་ནད་གཞི་ཁྱབ་གདལ་མི་ཡོང་བ་བྱེད་ཀྱི་ཡིན།